ད་དབུ་མའི་ལམ་དང་རང་བཙན་སྒང་བགྲོ་གླེང་ཞེ་དྲག་འགྲོ་སོང་། ད་བཀའ་ཤག་ནས་གསལ་བཤད་བྱས་ན་ཡག་པོ་ཞེ་དྲག་ཡོད་རེད་ཞེས་གསུངས་སོང་། ད་དེ་སྔ་ཞུས་བསྡད་པ་ཡིན། ང་ཚོའི་དེབ་དེ་རང་ར་ཡང་བསྐྱར་དུ་Tibet was never part of China། བོད་རྒྱལ་ཁབ་ཐོག་ནས་རང་བཙན་རེད་ད། ད་ལྟའི་བཙན་བཟུང་འོག་ལ་གནས་ཡོད་རེད་ད། གདུག་རྩུབ་བརྙས་བཅོས་བཏང་གི་ཡོད་རེད་ད། ཡིན་ན་ཡང་རྒྱ་ནག་ཁྱེད་རང་ཚོ་ཕན་ཡ་ཆེད་དུ། ང་རང་ཚོ་ཕན་ཡ་ཆེད་དུ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་གནང་ན། ཨ་ནི་ང་ཚོ་རྒྱ་ནག་བཅའ་ཁྲིམས་འོག་ལ་འགྲོ་གི་ཡིན་ཟེར་དེ་རེད། ད་དེ་ལ་དབྱེ་བ་ཕྱེ་དགོས་ཀྱི་རེད། ང་ཚོས་རྒྱ་ནག་བཅའ་ཁྲིམས་འོག་ལ་མིང་དོན་མཚུངས་པའི་རང་སྐྱོང་རག་ན་འགྲོ་གི་ཡིན་ཟེར་གྱི་ཡོད་རེད་ད། མ་རག་གོང་ནས་འགྲོ་ཡ་མ་རེད་ད། དེ་གོ་གནས་ཐེབས་ཀྱི་འདུག་མ་རག་གོང་ནས་ད་རྒྱ་དར་འཁྱེར་དགོས་རེད། རྒྱ་གླུ་བཏང་རྒྱུ་ཡོད་མ་རེད། སྐད་འབོད་རྒྱག་རྒྱུ་ཡོད་མ་རེད་ཟེར་ཡོད་རེད་པ། ད་ལྟ་རང་ནས་ནི་བཅའ་ཁྲིམས་འོག་ལ་འགྲོ་བཞག་པ་ཡིན་ན་རྒྱ་ནག་གཞུང་ཁྱོད་ཚོ་འགྲོ་ཟེར་སོང་། ད་མ་དགོས་དང་ལ་འགྲོ་སོང་། ང་ཚོས་ཁྱེད་རང་ཚོ་ལ་གང་ཡིན་སྤྲད་དགོས་མི་འདུག་ཟེར་གྱི་རེད་པ། ང་ཚོས་ག་རེ་ཟེར་བ་རེད་ཟེར་ན་མིང་དོན་མཚུངས་པའི་རང་སྐྱོང་སྤྲད་ཤོག་སྤྲད་ཤོག་སྤྲད་པ་ཡིན་ན། འདི་བོད་རྒྱ་འབྲེལ་མོལ་འདི་རེད། མིང་དོན་མཚུངས་པའི་རང་སྐྱོང་སྤྲད་ཤོག་སྤྲད་པ་ཡིན་ན། བཅའ་ཁྲིམས་དགོངས་དོན་འགྲོ་གི་ཡིན་ཟེར་དེ་རེད་ད། བཅའ་ཁྲིམས་མིང་དོན་མཚུངས་པའི་རང་སྐྱོང་མ་རག་སྔོན་ནས་ང་ཚོས་ཀྱིས་པུས་མོ་བཙུགས། ཐལ་མོ་སྦྱར། ཕྱག་འཚལ། ཚང་མ་མགོ་ཐག་པ་ཡིན་ན་རྒྱ་ནག་གཞུང་གིས་སྤྲད་དགོས་ག་མི་འདུག་ཟེར་གྱི་རེད་བ། འདི་སོང་ཙང་དབུ་མའི་ལམ་དང་རང་བཙན་བགྲོ་གླེང་བར་དུ་དང་རྒྱལ་ཁབ་ཐོག་ནས་རང་བཙན་རེད། རྒྱལ་རབས་གཞི་བཞག་པའི་ཐོག་ནས་ང་ཚོ་རང་བཙན་གྱི་ཐོབ་ཐང་ཡོད་རེད་ཟེར་ན་ཡོད་རེད། རྒྱལ་ཁབ་གཞི་བཞག་པའི་ཐོག་ནས་རྒྱལ་རབས་ལོ་རྒྱུས་གཞི་བཞག་པ་ཡོད་རེད། རྒྱལ་སྤྱིའི་ཁྲིམས་གཞི་བཞག་པའི་ཐོག་ནས་རང་ཐག་རང་གཅོད་ནི་བྱས་བྱས་རང་བཙན་གྱི་ཐོབ་ཐང་ཡོད་རེད། འདི་རྩོད་ཆོག་གི་རེད་རྩོད་ཆོག་གི་མ་རེད་ཟེར་ཡ་ཡོད་མ་རེད། ད་ཁོ་འདི་ཁོ་རང་ཚོ་རྩོད་མཁན་ཡོད་པ་ནི་རྩོད་ཆོག་གི་ཡོད་རེད། ཡིན་ན་ཡང་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་ག་རེ་རེད་ཟེར་ན་དབུ་མའི་ལམ་རེད། འདི་ང་རང་ལྟ་བུ་ཡིན་པ་ཡིན་ན་ཡང་འདི་ཞུ་དགོས་ཀྱི་མི་འདུག་ད་གོང་ས་མཆོག་རང་ནས་སྲིད་སྐྱོང་བློ་བཟང་སེང་གེ་དབུ་མའི་ལམ་སྒང་ལ་100%ཤར་བསྐྱོད་འགྲོ་ངེས་རེད་ཞེས་གསུངས་ཚར་ཡོང་དུས་ཁང་འདི་ལས་ལྷག་ངེད་ཀྱིས་ག་ཚོད་དར་སྤེལ་ཟེར་ནའི་རེད་གསལ་བཤད་བྱེད་དགོས་ཡ་ཁ་མི་འདུག་ད་རང་ཡིན། ཡིན་པ་མ་ཚད། ད་ལན་ད་ང་ཚོས་སྙན་གྲགས་ཆེ་བའི་ལོ་རྒྱུས་ལྡན་པའི་སྲིད་བྱུས་ནང་ལ་ཡིན་པ་ཡིན་ན་ཡང་ཨ་རིའི་སྲིད་བྱུས་ནང་ལ་དབུ་མའི་ལམ་ཁྲིམས་ནང་ལ་འཁོད་པ་བཟོས་ཡོད་ད། ཁྲིམས་ནང་ལ་ག་རེ་བླུགས་དང་མ་བླུགས་ལ་ཟིན་བྲིས་ནས་བྱས་པའི་ལྟ་ངན་དེ་ཡིན། ད་འདི་ངས་བཀའ་ཤག་གསལ་བཤད་སྐབས་ལ་ཞུས་ཆོག་འདི་ཆེད་དུ་མངགས་ནས་སླེབས་པ་རེད་ད། ཕ་གི་གཅིག་གིས་བླུགས་པ་རེད་མ་གཏོགས་ད་ག་སེ་སླེབས་བཞག་རྒྱུ་མ་རེད་ད། ཨུ་ཚུགས་འགའ་ཤས་རྒྱག་དགོས་ཀྱི་ཡོད་རེད། འདི་ངས་བཀའ་ཤག་གསལ་བཤད་སྐབས་ལ་ཞུས་ཆོག་ད་འདི་དབུ་མའི་ལམ་ཁྲིམས་ཆགས་བསྡད་ཡོད་རེད། མ་ཚད་2014 16 ད་ད་ལན་ང་ད་ལས་ཡུན་མཐའ་མ་རེད། གྲོས་ཚོགས་མཐའ་མ་ཞུས་བཞག་ནས་འགྲིག་གི་འདུག་སྲིད་འཛིན་ཨོ་བྷ་མ་དང་གོང་ས་མཆོག་མཇལ་འཕྲད་གནང་ཚར་བའི་རྗེས་སུ་ཕོ་བྲང་དཀར་པོ་ནས་གསར་འགོད་གསལ་བསྒྲགས་གཉིས་བཏང་ཡོད་རེད། 2014 2016 ལོ་ལ། 14 ལོ་ལ་ག་རེ་ཡོད་ཟེར་ན་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། 16 ལོ་ལ་ག་རེ་ཡོད་ཟེར་ན་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད། ད་ལན་ངས་གསར་པ་ཞུ་ཡ་དེ་ག་རེ་ཡིན་ཟེར་ན་གོང་ས་མཆོག་མཇལ་འཕྲད་མ་གནང་སྔོན་ལ་ཟླ་བ་ལྔ་དྲུག་སྔོན་ལ་སྲིད་སྐྱོང་ཝ་ཤིང་ཊོན་ཌི་སི་ལ་ཕྱིན་བྱས། ཕོ་བྲང་དཀར་པོ་ལས་བྱེད་ཐུག་བྱས་མཇལ་འཕྲད་ཀྱི་གོ་སྒྲིག་བྱེད་ཀྱི་ཡོད། བྱས་པ་ཡིན། ད་ད་ལན་ཐེངས་གཅིག་ཞུས་བཞག་ན་འདི་འདྲ་ཁག་པོ་རེད། མ་ཚད། ཨ་ནི་ཕོ་བྲང་དཀར་པོ་ཐོག་ནས་ག་རེ་གནང་ཡ་ཡོད་རེད་ཟེར་དུས་སྒང་ལ་དབུ་མའི་ལམ་ལ་རྒྱབ་སྐྱོར་གནང་དགོས་ཀྱི་འདུག་ཞུས་པ་ཡིན། ཞུས་པ་ལ་བརྟེན་ནས་ཕོ་བྲང་དཀར་པོ་དེ་སྔ་ཕོ་བྲང་དཀར་པོ་སྲིད་འཛིན་མཇལ་འཕྲད་གནང་བ་མང་པོ་བྱུང་ཡོད་རེད། དེ་གའི་ནང་ལ་ཡང་བོད་སྒང་ལ་རྒྱབ་སྐྱོར་རྣམ་པ་མང་པོ་ཐོན་ཡོད་རེད། དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་2014 དང་16 སླེབས་ཡ་ལ། སྲིད་སྐྱོང་རང་གིས་འབད་བརྩོན་བྱས་བྱས་བྱུང་བཞག་པ་ཅིག་ཡིན། ད་དེ་དུས་དོན་གཅོད་ཡོད་རེད། ད་མཉམ་དུ་ཞུས་བཞག་ནས་འགྲིག་གི་འདུག་འདི་ཨུ་ཚུགས་བརྒྱབ་ནས་སླེབས་བཞག་པ་ཅིག་རེད། འདི་རྗེས་སུ་གོང་ས་མཆོག་ལ་སྙན་སེང་ཞུས་པའི་སྐབས་ལ་ད་འགྲིག་ཤག་ད་ལྟ་བར་དུ་དབུ་མའི་ལམ་སྒང་ལ་ང་གཅིག་པོ་ཡིན། ད་རིང་ང་ལ་ད་རོགས་པ་བྱེད་མཁན་མི་གཅིག་རག་པ་རེད། ཡག་པོ་བྱུང་ཤག་ཞེས་བྱས་གསུངས་མྱོང་། རྒྱུ་མཚན་འདི་གས་ལ་བལྟས་བྱས་ད་སྲིད་སྐྱོང་དབུ་མའི་ལམ་100%རེད་ཞེས་གསུང་གི་ཡོད་རེད་བསམ་འདུག་ལར་ནས་ཨ་ནི་2014ལོ་ལ་ཕལ་ཆེར་14ཡིན་ས་ཡོད། བོད་ཁྱིམ་ལ་ང་ཚོའི་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་གསར་འགོད་ལྷན་ཚོགས་བསྐོངས་པ་རེད། ཁོང་ཆིབས་བསྒྱུར་གནང་ཡོད་རེད། དབུ་མའི་ལམ་གྱི་དེབ་བསྡུས་པ་ཅིག་འདི་ནང་ལ་དྲི་བ་དྲིས་ལན་ཡོད་བཞག་པ་ཅིག་གོང་ས་མཆོག་ཕྱག་ལ་ཕུལ། གསར་འགོད་ལྷན་ཚོགས་བསྐོངས་བྱས་ཕལ་ཆེར་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ཁྱབ་བསྒྲགས་ཆེ་ཤོས་དེ། ཌོ་ལར་ས་ཡ་གཅིག་བཏང་བ་ཡིན་པ་ཡིན་ན་ཡང་རག་ཡ་མེད་པའི་ཁྱབ་བསྒྲགས་འདི་དེ་དུས་སྐབས་ལ་བྱུང་རེད། དེ་ཆེད་དུ་མངགས་ནས་འབད་བརྩོན་བྱས་བྱས། དེབ་གསར་པ་བཟོས་བྱས། གོ་བདེ་པོ་བཟོས་བྱས། གསར་འགོད་ལྷན་ཚོགས་བསྐོངས་བྱས། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནི་ཁྱབ་བསྒྲགས་ཆེ་ཤོས་འགྲོ་བཞག་ཡོད་རེད། དེ་ནས་ད་ད་ལོའི་ལོ་རང་རེད། སྤྱི་ཟླ་ལྔ་པ་དྲུག་པ་ཡིན་ས་རེད། ཁེ་ན་ཌ་གི་གྲོས་ཚོགས་ནང་ལ་རྒྱ་ནག་ཚོགས་ཆུང་བཙུགས་པ་རེད། དེ་ནི་ཆབ་སྲིད་ཚོགས་པ་ཚང་མའི་སྐུ་ཚབ་ཡོད་པའི་གི་ཚོགས་ཆུང་ཅིག་གཞུང་འབྲེལ་ཚོགས་ཆུང་རང་རེད་ད། འདི་ལ་ནི་སྲིད་སྐྱོང་སྐུ་མགྲོན་ཐེངས་དང་པོ་ཡིན་ཟེར་ནད་ཡམས་བྱས་པའི་ཐོག་ནས་ནི་སྐུ་མགྲོན་ཐེངས་དང་པོ་ཡོང་བྱས་འདི་སྒང་ལ་ཅིག་བོད་དོན་སྐོར་ནས་བཤད་ག་ཡོང་གི་འདུག་ཡིན་ནའི་དུས་ཚོད་འདི་དགོང་དག་ཆུ་ཚོད་2་པ་རེད། ད་ཞོགས་ཀ་ཆུ་ཚོད་2་པ་རེད་3་པ་རེད་ཤག་དུས་ཚོད་ཁྱད་པར་ཆེ་མི་འདུག་འདི་གཞུང་འབྲེལ་རང་གི་གྲོས་ཚོགས་ཚོགས་ཆུང་རེད། ད་འདི་སྒང་ལ་བོད་དོན་སྐོར་ནས་བཤད་ཡ་བྱུང་ན་འགྲིག་གི་འདུག་ཞེས་བཅར་བ་ཡིན། བཅར་བྱས་ཨ་ནི་ཆ་ཚང་བཤད་པ་ཡིན། བོད་དོན་དང་འབྲེལ་བའི་ཐོག་ནས་རེད། ད་བཤད་ཚར་བའི་གཞུག་གུ་ལ་འདི་སྔོན་ནས་ད་གྷར་ནེཊ་ཇི་ནི་སི་ཟེར་གི་རེད། ཁོ་རང་ཀོན་སར་ཝེ་ཊིབ་ཆབ་སྲིད་ཚོགས་པ་གི་གྲོས་ཚོགས་འཐུས་མི་རེད། ཨ་ནི་ང་ཚོ་ད་དེ་སྔ་ནས་བཀའ་མོལ་བྱུང་སྟེ་ད་ག་རེ་བྱས་ཡོད་རེད་ཟེར་དུས་སྒང་ལ་དབུ་མའི་ལམ་སྒང་ལ་གྲོས་ཆོད་བཞག་རོགས་གནང་། བྱས་བྱས་ཨ་ནི་གྷར་ནེཊ་ཇི་ནི་སི་གིས་དབུ་མའི་ལམ་སྒང་ལ་གྲོས་ཆོད་བཏོན། ཁོ་རང་ཚོ་བཀའ་བསྡུར་རིམ་པ་བྱས་བྱས་All Party Committee རེད། ད་ཅའི་ན་སྒང་ལ་ཀ་མི་ཊི་རང་ནས་ཁོ་རང་ཚོ་ཚང་མ་བཀའ་བསྡུར་གནང་བྱས་མཐའ་མ་དེ་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་དགོས་འདུག་ལབ་བྱས་གྲོས་ཆོད་ཚོགས་ཆུང་ནས་བཞག་ཚར་བ་མ་ཚད། ཁེ་ན་ཌ་གི་གྲོས་ཚོགས་རང་ལ་གྲོས་ཆོད་དེ་སླེབས་བསྡད་ཡོད། དེ་སླེབས་ཡོད་དུས་སྒང་ལ། ད་ལྟ་ཨ་རི་གི་ཁྲིམས་འཆར་དེ་ཁྲིམས་རེད། ནས་དང་པོ་ཡོང་ཡས་དེ་ཕོ་བྲང་དཀར་པོ་གསར་འགོད་གསལ་བསྒྲགས། དེ་ནས་གྲོས་ཆོད། གྲོས་ཆོད་དེ་རྗེས་སུ་ཁྲིམས་ལ་འགྱུར་དགོས་ཀྱི་ཡོད་རེད། གོམ་པ་སྤོ་ཡས་དེ་མ་སོང་ནས་དེ་བྱས་རྗེས་ཚོགས་ཆུང་ནས་གྲོས་ཆོད་བཞག་ཚར་བ་རེད། ཁེ་ན་ཌ་གི་གྲོས་ཚོགས་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་དགོས་རེད་ཟེར་ཏེ་འཁོད་བསྡད་ཡོད། ད་ག་ནང་བཞིན་ཇ་པན་ལ་གོང་ས་མཆོག་ཆིབས་བསྒྱུར་ཡང་སེ་གནང་བའི་བཀའ་དྲིན་བརྟེན་ནས་སྲིད་སྐྱོང་ཡིན་ནའི་ཡང་སེ་བཅར་ཡ་བྱུང་སོང་། འཛམ་གླིང་ཡོངས་ནས་བོད་དོན་སྒང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་ཆུང་ཆེ་ཤོས་དེ། གྲོས་ཚོགས་འཐུས་མི་མང་ཤོས་དེ། གྲོས་ཚོགས་འཐུས་མི་འདི་དུས་92་ཡོད་རེད། ད་ལྟའི་ཆ་ལ་དོན་གཅོད་གསར་པ་ཕལ་ཆེར་98་རུ་99་ཆགས་བསྡད་ཡོད། ཁོ་རང་ཚོ་ད་ང་ཐེངས་གསུམ་བཞི་མཇལ་ཚར་བར་མཐའ་མ་དེ་ལ་ག་རེ་བྱས་ཡོད་རེད་ཟེར་དུས་སྒང་ལ། དབུ་མའི་ལམ་སྒང་ལ་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། འདི་སྒང་ལ་ཡིག་ཆ་བཞག་དགོས་ཀྱི་འདུག་བྱས་བྱས་ཁོ་རང་ཚོ་བཀའ་བསྡུར་གནང་ནས་ཡང་ཆབ་སྲིད་ཚོགས་པ་ཚང་མ་ཡོད། ཕལ་ཆེར་དམར་ཤོག་ཚོགས་པ་ཡོད་ས་མེད། ཆབ་སྲིད་ཚོགས་པ་ཚང་མ་ཡོད་ཀྱོག་གི་ནང་མོལ་གྱི་ཡིག་ཆ་བཞག་ཡོད་རེད། ནང་མོལ་ཡིག་ཆ་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་དགོས་རེད། བོད་རྒྱ་འབྲེལ་མོལ་དགོས་རེད། འདི་ཡང་བཞག་ཐུབ་ཡོད། ད་ག་ནང་བཞིན་རྒྱལ་ཁབ་14་ནང་དབུ་མའི་ལམ་སྒང་ལ་གྲོས་ཚོགས་འཐུས་མི་གིས་བགྲོ་གླེང་བསླངས་བཞག་པ། གསར་འགོད་གསལ་བསྒྲགས་བཏང་བཞག་པ་རྒྱལ་ཁབ་14་ནང་ལ་ཕལ་ཆེར་བྱུང་ཡོད། ད་ད་ལན་ནད་ཡམས་རྐྱེན་གྱིས་འགྲོ་ཐུབ་མ་སོང་མ་གཏོགས་གཞན་མའི་ཕྱིན་ཆད་དང་པོ་གྲོས་ཆོད་བཞག་ཡ། ཡང་མིན་ན་གསར་འགོད་གསལ་བསྒྲགས་བཏང་ཡ། དེ་ནས་གསར་འགོད་ལྷན་ཚོགས་བསྐོང་ཡ། དེ་ནས་གྲོས་ཆོད་བཞག་ཡ། དེ་ནས་བགྲོ་གླེང་བྱེད་ཡ། དེ་ནས་ཁྲིམས་བྱས་བྱས་བང་བསྒྲིགས་ནས་འགྲོ་དགོས་བསམ་ཟེར། དེ་ད་ནད་ཡམས་རྐྱེན་གྱིས་ཞེ་དྲག་ཕྱི་ལོགས་ལ་འགྲོ་ཡ་བྱུང་མ་སོང་། ཡུ་རོབ་རྒྱལ་ཁབ་མང་ཆེ་སྒོ་བརྒྱབ་བསྡད་ཡོད་རེད་པ། ད་འགྲོ་བ་ཡིན་ན་འགྲོ་ས་མེད་ཙང་། འདི་མེད་ཙང་འདི་ལྷག་བསྡད་ཡོད་རེད་མ་གཏོགས་གཅིག་པའི་བཀའ་ཤག་སྐབས་14་15་ལོར་གདེང་སྤོབས་མཐོན་པོའི་ཐོག་ནས། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་དབུ་མའི་ལམ་སྒང་ལ་ཁྱབ་བསྒྲགས་ཆེ་ཤོས་གཅིག་རྒྱལ་ཁབ་མང་ཤོས་ནང་ལ་བགྲོ་གླེང་བསླངས་ཐུབ་པ། ཁྲིམས་ནང་ལ་ཡིན་ན་ཡང་དབུ་མའི་ལམ་འཁོད་ཐུབ་པ་བཟོས་ཡོད། ད་དེ་ཡང་ངས་གསལ་པོ་ཞུས་བཞག་ན་བསམ་སོང་། ད་ང་ཡང་དེ་སྔ་བཀའ་ཤག་དང་ད་ལྟ་བཀའ་ཤག་བསྡུར་གི་མེད་ད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ལ་འདི་དེ་སྔ་ཡང་ཞུས་མེད། བོད་དོན་རྒྱབ་སྐྱོར་ཚོགས་པ་རྒྱ་གར་རེད། རྒྱལ་སྤྱིའི་ཚོགས་པ་དེ་ང་ཚོ་ཚོགས་ཆེན་ཚོགས་པའི་སྐབས་ལ་ཡིན་ན་ཡང་དབུ་མའི་ལམ་སྒང་ལ་འགྲེལ་བཤད་བརྒྱབ་པ་ལ་བརྟེན་ནས་རྒྱབ་སྐྱོར་ཚོགས་པ་ཡིན་ན་ཡང་ངའི་མིང་རང་སྨོས་མྱོང་། རྒྱ་གར་བི་ཇེ་ཀ་རན་ཏི་ལྟ་བུ་ཆ་བཞག་པ་ང་རང་བཙན་རྩོད་མཁན་ཡིན་ད། ད་རིང་དབུ་མའི་ལམ་སྒང་ལ་ཁ་གསལ་པོ་ཞེ་པོ་ཅིག་གོ་རྟོགས་བྱུང་སོང་། འདི་ང་ཞེ་པོ་བསམ་བློ་བཏང་ལ་ཕན་སོང་། དེ་སྔ་ཡིན་ན་ང་དབུ་མའི་ལམ་ལ་ངོ་རྒོལ་བྱེད་ཀྱི་ཡོད། ད་ངོ་རྒོལ་བྱེད་ཀྱི་མེད། ཡིན་ནའི་ང་ལངས་ཕྱོགས་རང་བཙན་རང་ཡིན། ཡང་རྒྱ་གར་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་ད་དབུ་མའི་ལམ་གསལ་པོ་ཞེ་དྲག་ཆགས་སོང་ཟེར་ཏེ་བཀའ་ཤག་ནས་འབད་བརྩོན་གནང་བྱས་གྲུབ་འབྲས་སྨིན་བཞག་པ་ཅིག་རེད། འདི་ཡང་ངས་གདེང་སྤོབས་མཐོ་པོ་ངོས་ནས་ཞུ་ན་བསམ་སོང་། ཡིན་ན་ཡང་། ད་ཁ་སང་བཀུར་འོས་སྤྱི་འཐུས་ནས་ད་བོད་རྒྱལ་ལོ་ཟེར་ཡ་དེ་རེད། ཨ་ནི་ཁ་སང་སྔོན་མ་གྲོས་ཚོགས་ནང་ལ་དགྲ་བོ་རྒྱ་ནག་ཟེར་ཡ་རེད། ཨ་ནི་རྒྱ་མིས་རྒྱལ་དར་འཁྱེར་ཡ་རེད། དེ་ནས་ག་ལ་བཀའ་བསྡུར་མང་པོ་བྱུང་བསྡད་ཀྱི་ཡོད་རེད། དེ་ཚོ་རང་བཙན་དང་དབུ་མའི་ལམ་ཟེར་ཡ་ཅིག་ཡོད་རེད་པ། ད་དེ་སྒང་ལ་ངེད་ཀྱི་རྒྱལ་སྤྱི་རེད། རྒྱ་གར་མཁས་པ་མི་གཉིས་ཀྱི་མིང་འབོད་ཀྱི་ཡིན། ཁོ་རང་ཚོ་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་རེད། རྩ་ཆེན་པོ་ཞེ་དྲག་རེད། ཁོ་རང་ཚོ་གིས་ག་རེ་གསུང་གི་འདུག་གཅིག་དེ་མའི་ཀལ་ཝན་ཝོལ་ཊ། རྒྱལ་སྤྱིའི་ཁྲིམས་སྒང་ལ་མཁས་པ་རེད། བོད་དོན་སྒང་ལ་བོད་རང་བཙན་ཡིན་པ། རང་ཐག་རང་གཅོད་ཐོབ་ཐང་ཡོད་པ། དེབ་བྲིས་མཁན་དང་ཤོས། ཕལ་ཆེར་རྒྱབ་སྐྱོར་བྱེད་མཁན་རྙིང་ཤོས། བོད་དོན་སྐོར་ལ་འགོ་ཚུགས་མཁན་རྙིང་ཤོས་ཆགས་བསྡད་ཡོད་རེད་ད། ཁོ་རང་གི་ཉེ་བའི་ཆ་ནས་དེབ་ཁག་གཉིས་ཐོན་ཡོད་རེད་ད། ཁྲིམས་དེ་ཐོག་པའི་ད་ཉེ་ཆར་ཅིག་ཐོན་ཡོད་རེད། དེ་ནང་ལ་ཁོ་རང་གིས་ད་ཁ་སང་བཀུར་འོས་སྤྱི་འཐུས་ཐ་སྙད་ཅིག་བེད་སྤྱོད་བཏང་གནང་སོང་། ནེ་རེ་ཊིབ་ཟེར་དེ་རེད། བོད་པའི་ནེ་རེ་ཊིབ་ཟེར་ཆོག་ཁ་ཕྱོགས་བཤད་ཕྱོགས་ཟེར་དེ་རེད་ད། དེ་འདི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བྱུང་བྱས་བཀའ་མོལ་གནང་སྟངས་ཐོག་ནས་རྒྱ་ནག་གཞུང་གི་ཐབས་བྱུས་འོག་ལ་ཚུད་བྱས། བོད་ཇ་ཚུད་ཤག་ཟེར་ནའི་རེད། བོད་ཇ་ལོག་པ་བཏང་ཐུབ་ཤག་ཟེར་ནའི་དེ་འདྲས་ཆགས་ཤག་ད་ནེ་རེ་ཊིབ་དེ་ག་རེ་འགྲོ་གི་འདུག་ཟེར་ན། ང་ཚོས་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་རང་བཙན་རྩོད་ཀྱི་མེད། དབུ་མའི་ལམ་ཡིན། མིང་དོན་མཚུངས་པའི་རང་སྐྱོང་དགོས་ཟེར་གྱི་ཡོད་རེད། རྒྱ་ནག་གིས་རང་བཙན་རྩོད་ཀྱི་ཡོད་རེད་ད་ཟེར་ལབ་དགོས་རེད། ང་ཚོ་རྩོད་ཀྱི་མེད་ཟེར་ལབ། རྒྱ་ནག་རང་བཙན་རྩོད་ཀྱི་ཡོད་རེད་ད་རྩོད་ཀྱི་མེད་ཟེར་ལབ། འདིའི་བར་དུ་ལ་ནེ་རེ་ཊིབ་ལབ་དུས་གང་ལྟར་ལོ་15་20་གི་བཤད་ཀྱི་ཡོད་རེད་ད། འདིའི་བར་དུ་ལ་རྒྱ་ནག་ག་རེ་ལབ་ཀྱི་འདུག་ཟེར་ན། བོད་དེ་དེ་སྔ་ནས་རྒྱ་ནག་ཆ་ཤས་རེད། ཡིན་ན་ཡང་བོད་པ་ཚོ་རང་བཙན་རྩོད་ཀྱི་ཡོད་རེད་ཟེར་ད། ང་ཚོ་རྩོད་ཀྱི་མེད། ང་ཚོ་མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད་ཟེར་དུས་གང་ལ། རྒྱལ་སྤྱིའི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ཁ་ཕྱོགས་དེ་ག་པར་བསྒྱུར་འདུག་ཟེར་ན། བོད་འདི་རྒྱ་ནག་ཆ་ཤས་ཡིན་པ་ཅིག་ནེ་རེ་ཊིབ་འདི་འདྲ་ཆགས་ཤག་ལུང་པ་ག་པར་ཕྱིན་པ་ཡིན་ནའི་སྐད་ཆ་དྲི་ག་འགྲོ་དུས་གང་ལ། བོད་འདི་ད་རྒྱ་ནག་ཆ་ཤས་ཡིན་པ་རེད། ཡིན་ནའི་ད་བོད་པ་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་ཡོད་ཟེར་གྱི་ཡོད་རེད། འདི་སྤྲད་དང་མ་སྤྲད་དགོས་དང་མ་དགོས་གང་ལ་ནེ་རེ་ཊིབ་འདི་བསྒྱུར་ཤག་འདི་སོང་ཙང་མའི་ཀལ་ཝན་ཝོལ་གྱིས་ནེ་རེ་ཊིབ་ཁ་ཕྱོགས་བསྒྱུར་ཡ་ལ་བོད་རང་བཙན་ཡིན་པ་དེ་གསལ་པོ་ཞེ་པོ་བཟོ་དགོས་ཀྱི་མ་གཏོགས་གཅིག་པའི་དབུ་མའི་ལམ་ལ་ཡིན་ནའི་གྱོང་རག་གི་འདུག་གང་ལ་ཟེར་ན། ཨ་ནི་བོད་དེ་རྒྱ་ནག་ཆ་ཤས་དེ་སྔ་ནས་རེད། རང་བཙན་རྩོད་དགོས་རེད། ང་ཚོ་རང་བཙན་རྩོད་དགོས། མིང་དོན་མཚུངས་པའི་རང་སྐྱོང་དགོས་ལབ་ཡོང་དུས་གང་ལ། ཨ་ནི་མིང་དོན་མཚུངས་པའི་རང་སྐྱོང་འདི་རྒྱ་ནག་གཞུང་གིས་ང་ཚོ་ལ་དཀའ་ལས་ཅིག་གསོལ་རས་ཅིག་སྤྲད་དང་མ་སྤྲད་སྒང་ལ་བགྲོ་གླེང་སླེབས་ཀྱི་འདུག་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་གསལ་པོ་བཟོ་ཐུབ་པ་ཡིན་ན། ཐོབ་ཐང་དང་རང་བཙན་འདུག་ད། ཡིན་ན་ཡང་བོད་པ་ཚོ་གཉིས་སྨན་བསམ་བློ་བཏང་བྱས་རྩོད་ཀྱི་མི་འདུག་འདི་སོང་ཙང་མིང་དོན་མཚུངས་པའི་རང་སྐྱོང་ད་སྤྲད་དགོས་ཀྱི་རེད་བ་ཟེར་བྱས་ཁ་ཕྱོགས་བསྒྱུར་ཐུབ་ཀྱི་རེད། འདི་སོང་ཙང་ཁྲིམས་ཐོག་ནས་ཡིན་པའི་བོད་རང་བཙན་ཡིན་པ། ལོ་རྒྱུས་ཐོག་ནས་ཡིན་པའི་རང་བཙན་ཡིན་པ། ཁོ་རང་རང་གིས་དཀའ་ལས་བརྒྱབ་བྱས་དེབ་གཉིས་བཏོན་ཡོད་རེད། འདི་སོང་ཙང་ང་རང་ཚོ་དེབ་འདི་ནང་ལ་ཡིན་པ་ཡིན་ན་ཡང་བོད་འདི་ལོ་རྒྱུས་ཐོག་རང་བཙན་མ་རེད་ད། ཐོབ་ཐང་ཡོད་རེད་ད། ཡིན་ན་ཡང་ང་ཚོ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་གཉིས་སྨན་གྱི་ཐབས་ལམ་འཚོལ་གྱི་ཡོད་ལབ་ན། འདི་ཀློག་མཁན་ཚང་མས་ཀྱིས་ཨོ། དབུ་མའི་ལམ་ཡང་དག་པའི་སྲིད་བྱུས་རེད་འདུག་བ། དབུ་མའི་ལམ་གུ་ཡངས་ཅན་གྱི་སྲིད་བྱུས་རེད་འདུག་བ། དབུ་མའི་ལམ་རྒྱ་ནག་ལ་ཕན་པའི་སྲིད་བྱུས་རེད་འདུག་བ་ལབ་ཡ་འདི་སྡོམ་འདི་ནེ་རེ་ཊིབ་འདི་ནས་སླེབས་ཐུབ་ཀྱི་རེད། བྱས་བྱས་བཤད་པ་ལ་བརྟེན་ནས་དེབ་འདི་སླེབས་ཡ་དེ་འདུག་སླེབས་པ་རེད། དེ་ཚོ་ང་ཚོའི་གི་ཅིག་ཡོད་རེད་བ། གང་ཟག་དགོངས་པ་བཞེས་སྟངས་བཀའ་མོལ་གནང་སྟངས་སྒང་ལ་ཁྱད་པར་ཆེན་པོ་ཞེ་དྲག་འགྲོ་གི་རེད། གཉིས་པ་འདི། ད་རྒྱ་གར་ནང་ནས་རྒྱ་ནག་སྒང་ལ་མཁས་པ་ཡོད་ན་མེད་ན། ཤིབ་ཤང་ཀར་མེ་ནོན། ད་ཁོ་རང་ལྟ་བུ་ཆ་བཞག་པ་ཡིན་ན་མཁྱེན་གྱི་རེད། ཆུང་དུས་སྐབས་ལ་བོད་ལ་ཡིན་ནའི་ལོ་འགའ་ཤས་བཞུགས་ཡོད་རེད། ཁོ་རང་གི་ཡབ་བོད་ནང་ལ་ཨིན་ཇི་གི་སྐུ་ཚབ་ཟེར་ནའི་རེད། རྒྱ་གར་སྐུ་ཚབ་བྱས་ནས་བཞུགས་པ་རེད། རྗེས་སུ་ཨ་ནི་རྒྱ་ནག་གི་རྒྱ་གར་གྱི་རྒྱ་ནག་གཞུང་ཚབ་གནང་བ་རེད། ཨ་ནི་རྒྱ་ནག་སྒང་ལ་མཁས་པ་ཁོ་རང་ནང་མི་ཨ་ཅང་ཅང་ཁོ་རང་ཡིན་ནའི་ཡང་ད་ཧ་ལས་པའི་མཁས་པ་ཆེན་པོ་རེད། ད་རྒྱ་གར་གཅིག་པོ་མ་རེད། སའུཐ་ཨེ་ཤི་ཡ་ཡོངས་ནང་ལ་ཁོང་ལས་ལྷག་མཁས་པ་ཡོད་མ་རེད། ཁོང་ལ་འདི་འདྲའི་ཞུས་བྱས། ང་ཚོའི་གི་བཀའ་སློབ་ལམ་སྟོན་གནང་རོགས་གྱིས་ཅེས། ད་གཞི་རྩའི་ང་མི་མང་པོ་འབྲེལ་བ་ཡོང་གི་ཡོད་རེད། ད་ཚང་མས་གི་མིང་འབོད་མ་དགོས་བྱས། ད་ཁོ་རང་གིས་འདི་དུས་སྒང་ལ་ག་རེ་གསུངས་ཟེར་ན། ཨ་ནི་ང་རང་ཚོ་གི་བོད་པའི་ཐོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་རེད། ད་ཁོ་རང་འདིར་ད་གཙོ་བོ་ཞེ་པོ་ཡིན་ཙང་སྐད་ཆ་འཇམ་པོའི་ངོ་ནས་ད་གོ་རྒྱུ་ཅིག་བཏང་བ་རེད། ད་ཁོ་རང་གིས་ག་རེ་ལབ་ཡོད་ཟེར་ན། ད་བོད་པ་ཚོ་གིས་ག་རེ་བྱེད་རྒྱུ་མི་འདུག་ཟེར་ན། Anticipatory compliance, anticipatory concession བྱེད་རྒྱུ་མི་འདུག་དེ་ག་རེ་ལབ་ཡོད་ཟེར་ན། རེ་བ་ཅིག་བྱས་བྱས། གུ་ཡངས་བྱེད་ནའི་རེད། ད་ཕར་སྤྲད་ཚུར་ལེན་ལ་རེད་ད། ཚུར་ཡོང་ཡག་གི་རེ་བ་བྱས་བྱས་ཕར་སྤྲད་རྐྱང་བྱས་ཞིག་འདུག་བ། ང་ཚོས་འདི་བཤད་ན་དྲག་ཨ་ཡོང་། འདི་བྱས་ན་དྲག་ཨ་ཡོང་། འདི་ལབ་ན་དྲག་ཨ་ཡོང་། འདི་འགྲོ་ན་དྲག་ཨ་ཡོང་། ཕར་ཕྱོགས་ནས་གཅིག་རག་གི་རེད་བསམ་པའི་ཐོག་ནས། རག་ཡག་གང་ཡང་མེད་པ་གཅིག་ལ། ང་ཚོའི་གི་བཤད་སྟངས་ནོར་བྱས་ཡིན་གྱི་རེད། བྱས་ཡིན་གྱི། འདི་སོང་ཙང་ང་ཚོས་འདི་བཤད་ན་དྲག་འདུག་པས། འདི་བྱས་ན་དྲག་འདུག་པས་ལབ་བྱས། རེ་བ་གཞི་བཞག་པའི་ཕྱོགས་ནས་ཨ་ནི་ཕར་སྤྲད་རྐྱང་བྱས་པ་ཡིན་ན། མཐའ་མ་དེ་ལ་རེ་བ་ཕུང་། རག་ཡ་ཅིག་མེད། ཕར་སྤྲད་དགོས་ཚང་མ་སྤྲད་འགྲོ་གི་རེད་ད། འདི་anticipated compliance། རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ན་རྒྱ་ནག་བཀའ་མོལ་གནང་བའི་སྐབས་ལ། རྒྱལ་ཁབ་ཀྱི་གནད་དོན་འདི་ཡིན། རྒྱལ་ཁབ་ཀྱི་གོ་དོན་འདི་ཡིན། ས་མཚམས་ཀྱི་དཀའ་རྙོག་འདི་ཡིན། སེལ་དགོས་རེད། ཨ་ནི་ཚུར་ག་རེ་སྤྲད་གས། ཕར་ག་རེ་སྤྲད་གས། བཀའ་མོལ་གནང་བྱས་འགྲོ་གི་ཡོད་མ་གཏོགས་གཅིག་པས་རེ་བ་བྱས་བྱས། ང་ཚོས་ཀྱི་ས་ཆ་འདི་འདྲས་ཤིག་སྤྲད་བཞག་པ་ཡིན་ན་ཕན་གནོད་འདི་འདྲས་ཤིག་རག་ཨ་ཡོང་བས། ང་ཚོས་འདི་འདྲས་ཤིག་ལབ་བཞག་པ་ཡིན་ན་ཕན་གནོད་འདི་འདྲས་ལབ་ཨ་ཡོད་བསམ་པའི་འགྲོ་གི་མ་རེད་ད། འདི་སོང་ཙང་ད་ངས་མདོར་བསྡུས་ནས་ཞུས་པ་ཡིན་ན། བོད་རྒྱ་ལ་ལབ་རྒྱུ་ཡོད་མ་རེད། དགྲ་བོ་རྒྱ་ནག་ལབ་རྒྱུ་ཡོད་མ་རེད། རྒྱ་ནག་ཁྱི་ཡུག་ལ་དེ་གའི་ཚང་མ་anticipated compliance རེད། རྒྱ་ནག་གཞུང་གིས་ང་ཚོ་ཡིག་ཐོག་བཀོད་བྱས་བོད་རྒྱ་ལ་མ་ལབ་ན་ཁྱེད་རང་འདི་སྤྲད་ཀྱི་ཡིན་ད་ལབ་ནས་ཡིག་ཐོག་ནས་ཡོད་ན་རག་ཡག་ཅིག་ཡོད་རེད་པ། རག་ཡག་གང་ཡང་མེད་པ་ཅིག་ལ་སོ་སོ་ཚོད་དཔག་བྱས་བྱས། ཨ་ནི་བཤད། ཨ་ནི་བྱས། སྤྱི་ཚོགས་ནང་གོ་གནས་ཐད། ཨ་ནི་དབུ་མའི་ལམ་འདི་འབའ་རེ་འབུ་རེ་ཆགས་ཕྱིན། འགྲེལ་བཤད་སོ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 ་རྒྱབ་ཅིག་ཆགས་འགྲོ་ཡོང་དུས་ཁ་ལ། ད་ཨ་ནི་དབུ་མའི་ལམ་ང་དེ་འདྲ་ཐུག་མྱོང་། ཁོ་རང་འདི་ཟེར་གི་འདུག་རྒྱ་ནག་དཔོན་པོ་སླེབས་ན། གནམ་གྲུ་ཐང་ལ་ང་ཚོ་བོད་ཀྱི་རྒྱལ་དར་གང་ས་ཁ་བཏགས་འཁྱེར་བྱས་ཕེབས་བསུ་ཞུ་ག་བཅར་ན་གཅིག་བྱས་ན་རྒྱ་མི་དཔོན་པོ་དགའ་བྱས་ང་ཚོ་ལ་གུ་ཡངས་བྱེད་མི་ཡོང་ཟེར་གི་འདུག་ད་ག་རེ་ཟེར་དགོས་རེད་ཡོད་རེད་བ། ད་ད་ལྟའི་ཆ་ལ་རེད་ད། རྒྱ་གར་དང་ཨ་རི་གི་ཁོར་ཡུག་འདི་ནང་ལ་རྒྱ་མི་དཔོན་པོ་སླེབས་བྱས་ང་ཚོ་ཁ་བཏགས་འཁྱེར་ག་ཕྱིན་ན། རྒྱ་མི་དཔོན་པོ་ཁ་བཏགས་མ་འཁྱེར་སྔོན་ནས་རེད་ད་ང་ཚོ་ལ་ཉེས་རྡུང་རག་པའི་ཉེན་ཁ་ཡོད་རེད། རེད་བ། ད་ཁོར་ཡུག་འདི་འདྲ་འདི་སོང་ཙང་ད་ཤིབ་ཤང་ཀར་མེ་ནོན་ཁོ་རང་སུ་རེད་ད་ཚང་མས་མཁྱེན་གྱི་རེད། ཁོ་རང་ནང་དོན་སྒང་ལ་རྒྱ་ནག་སྒང་ལ་མཁས་པ་རྒྱ་གར་ནང་ལ་རེད་ད་ལྷོ་ཨེ་ཤི་ཡ་ཡོངས་ནང་ལ་ཁག་པོ་རེད། ཁོ་རང་འདི་གསུང་གི་འདུག Anticipated compliance དེ་མ་བྱེད་ལགས། ཚུར་རག་ཡ་ཅིག་ཡོད་ན་ཏན་ཏན་རང་བྱེད་དགོས། གཞན་མ་གཏོགས་ཅིག་པའི་ང་ཚོའི་ནང་ལོགས་བགྲོ་གླེང་བྱེད། མཐའ་མ་དེ་ལ་ཨ་ནི་བོད་རྒྱ་འབྲེལ་མོལ་མ་ཡོང་ཡ་ད་ཅི་མ་ཡོང་དེ་ག་ཚང་མ་ང་ཚོའི་ནོར་འཁྲུལ་རེད་ད་ཟེར་མཁན་བཟོ་འདྲ་བྱེད་བྱེད་རོགས། ང་ཚོའི་གི་ཅིག་བྱེད་སྟངས་མ་འགྲིག་བཤད་སྟངས་མ་འགྲིག་བྱས་པ་བརྟེན་ནས་རེད། མ་ཚད་རྒྱ་མི་གཞུང་ཚབ་ནང་ལ་ཨ་ནི་རྒྱ་མི་ལས་བྱེད་རང་བསྐོས་ཡོད་རེད། ཞུ་ག་འགྲོ་དུས་སྒང་ལ་ཁོ་ཚོ་ཚུར་ལབ་ཀྱི་རེད་བ། ཁྱེད་རང་བི་ཟ་དགོས་དགོས་ནི་གཅིག་མ་བྱེད་གཉིས་མ་བྱེད་གསུམ་མ་བྱེད་མ་གཏོགས་རག་གི་མ་རེད་ད། ཨ་ནི་ཁྱེད་ཚོ་གཉིས་གཉིས་མ་འགྲིག་མ་བྱེད་སྟངས་བལྟས་ནས་མ་འགྲིག་ཙང་ང་ཚོའི་བོད་རྒྱ་འབྲེལ་ཨ་དེ་ཕར་བོད་པའི་སྐུ་ཚབ་བྱས་བྱས་དབུ་མའི་ལམ་གྱི་སྲིད་བྱུས་ཡག་ཐག་ཆོད་ཕར་བཤད་ཚབ་ལ་ཁོ་ཚོ་གི་རྒྱ་མི་སོ་པ་དང་རྒྱ་མི་རྒྱུག་ཁྱི་གི་ལན་སྐྱེལ་མཁན་བཟོ་འདྲ་ཞིག་ཡོད་རེད་བ། ཆགས་ཡག་གི་ཉེན་ཁ་ཡི་འདུག་འདི་སོང་ཙང་ང་ཚོ་ཚང་མས་ཀྱི་ག་ཟེར་དགོས་རེད། གཟབ་གཟབ་བྱེད་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་ངེད་ཀྱི་ག་ཟེར་དགོས་རེད། ཨ་ནི་དབུ་མའི་ལམ་འདི་ཏན་ཏན་རང་རེད། ཨ་ནི་གཉིས་སྨན་ཟེར་དུས་སྒང་ལ་ཨིན་ཇི་ཐོག་ཚིག་གཞན་དག་win-win proposition ཟེར་དེ་རེད། འདི་ལ་ནི་ཚུར་ཕྱོགས་ནས་win་ཅིག་བྱེད་དགོས་རེད་མ་གཏོགས་ཕར་ཕྱོགས་ལ་win-win བྱས་ཕར་ཕྱོགས་ལ་རྒྱལ་ཁ་རྐྱང་རྐྱང་ཕར་ཕྱོགས་སྤྲད་བསྡད་པ་ཡིན་ན་ཨ་ནི་ང་ཚོ་རག་ཡ་མེད་པའི་ཆ་ཉེན་ཁ་ཆགས་ཀྱི་རེད་ཅེས་ཞུ་ཡ་གཅིག་འདི།